ཅིག་དངོས་གནས་ད་ཅིག་ཞོགས་ཀས་གཉིད་སད་པ་དང་ད་ངས་ད་རེས་མདང་མ་ཤི་བ་དེ་ཡག་པོ་བྱུང་། ད་ད་རེས་ཡང་གསོན་ཡག་ཅིག་བྱུང་བ་རེད། ད་དེ་རིང་གི་ཉི་མ་དེ་ད་ང་ད་མི་ཚེ་དོན་དང་ལྡན་པ་ཅིག་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་ཡོད། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ། ད་བདག་གིས་གཞན་གཅེས་པའི་བྱང་ཆུབ་སེམས་ཉམས་ལེན་བྱེད་ཡ། སྟོང་ཉིད་ཀྱི་ལྟ་བ་ལ་ད་གོམས་པ་བྱེད་ཡ་ཅིག་མ་གཏོགས་གཞན་ང་ལ་བྱེད་རྒྱུ་མེད་བསམ་པ་ཅིག་དེ་འདྲ་ཅིག་ཞོགས་ཀས་ནས་བསམ་བློ་བཏང་ཐུབ་ན། ཞོགས་ཀས་ཀྱི་ཕན་པ་དེའི་དབང་གིས་ད་ལྟ་ཉིན་མོ་འདི་ག་ཚད་མེད་ཟེར་ན་ནི་ཕྲན་བུ་ཅིག་གིས་སྤུ་མདོག་མི་འདྲ་ཞིག་ཡོང་གི་ཡང་ཏན་ཏན་ཡོད་རེད་བ། སྐྱིད་པོ་ཞིག་འདུག་བ། འདི་བསམ་བློ་ཞིག་འཁོར་ནས་ཅིག་བྱུང་ན་སོ་སོས་ཅི་བྱས་པ་དེ་ཡིན་ནའི་ཁ་ལག་ཅིག་ཟ་བ་ཡིན་ནའི་ཉམས་ཞིབ་རྒྱག་ག་ཕྱིན་པ་ཡིན་ནའི། ཐད་ཀར་ང་ཁ་ལག་བཟོ་བ་རེད། ཁ་ལག་དེ་རོ་ལ་ཆགས་པའི་བཟོ་འདྲ་ཅིག་དེ་འདྲའི་ཡང་ན་ཅིག་ལུས་ཀྱི་དབང་པོ་རྒྱས་ཡག་རེད། དེ་འདྲ་ལ་ཆགས་པའི་བཟོ་འདྲ་དེ་འདྲ་མ་ཡིན་པར། ལུས་རྟེན་འདི་འཚོ་བའི་ཐོག་ནས་རིང་པོར་འཚོ་བའི་ཐོག་ནས་ངས་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་བསམ་པ་བྱེད། ལུས་རྟེན་འདི་རིང་པོར་འཚོ་བའི་ཐོག་ནས་ད་འཁོར་བ་མཐའ་ཅན་བྱེད་བསམ་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་ངས་དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་ཐུབ་པ་ཞིག་བྱེད་བསམ་པ། དེ་འདྲའི་གི་ཕན་བདེ་སྒྲུབ་ཡག་གི་ཕན་བདེ་སྒྲུབ་ཡག་ཡིན་ནའི་འདྲ། རང་དོན་སྒྲུབ་ཡག་ཆོས་བྱེད་ཡག་ཡིན་ནའི་འདྲ། གང་ལྟར་དལ་འབྱོར་གྱི་ལུས་རྟེན་འདི་མི་ཐབས་མེད་པ་སྦྱིན་པ་ཡིན་དུས་ཙང་ནས་འདི་རིང་པོ་འཚོ་ཡག་དོན་དག་ལ་ངས་ཁ་ལག་འདི་ཟས་བསམ་པ་འགྲོ། ཁ་ལག་ཟོས་ཡག་དོན་དག་ལ་ངས་ཉམས་ཞིབ་བྱེད་བསམ་པ་འགྲོ་བྱས་པ་ཡིན་ན། ཉམས་ཞིབ་བྱེད་པ་འདྲ་འདྲ་རེད། ཁ་ལག་ཟོས་པ་འདྲ་འདྲ་རེད་དེ་བསམ་བློ་གཏོང་སྟངས་ཐོག་ནས་ཁྱད་ཞིག་འདུག་ག་དེ་སོང་བ། སྟོན་པ་བཅོམ་ལྡན་འདས་ཀྱིས་གསོལ་ཚིགས་བཞེས་ཀྱི་ཡོད་རེད། བསོད་སྙོམས་ཕེབས་ཀྱི་ཡོད་རེད། ད་ང་ཚོས་ཁ་ལག་ཟས་ནས་སྲེད་ཞེན་གྱིས་ཀུན་ནས་བསླངས་ཏེ་ཁ་ལག་ཟས་པ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་རང་ག་སོགས་ཞེས་གསུངས་པ་ཡིན་ན་བཅོམ་ལྡན་འདས་ཁོ་རང་སྐུ་འཚོ་བ་ཁོ་རང་གཞན་དོན་འབའ་ཞིག་གི་ཆེད་དུ་ད་དངོས་གཞི་དམིགས་བྱས་པ་ཞིག་ད་དེ་འདྲ་ཅིག་གིས་ད་གང་ལྟར་སྐུ་འཚོ་ཡག་ཁོ་ན་ལས་དོན་གསོལ་ཚིགས་བཞེས་པ་ཡིན་པས་དེ་མ་ཀུན་སློང་ཁྱད་པར་དུ་ཁ་ལག་ཟ་འདྲ། མགོན་པོ་ཀླུ་སྒྲུབ་ཆ་བཞག་ན། རྗེ་རིན་པོ་ཆེ་ཆ་བཞག་ན། ང་ཚོ་ལས་ཀུན་མཁྱེན་ཀློང་ཆེན་པ། ཀུན་མཁྱེན་རྣམ་པ་གཉིས་དུ་ཆ་བཞག་ན། གསོལ་ཚིགས་ཞིག་འདྲ་འདྲ་རེད། རྩམ་པ་དར་ལ་འགྲོ་དགོས་རྒྱུ་རེད། ཁོ་རང་ཚོ་དེ་དུས་རྩམ་པ་དར་ལ་འགྲོ་བ་རེད། དངོས་དང་རྒྱབ་པ་འགྲོ་དགོས་རྒྱུ་རེད། རེད་བ་ཡ། ཡིན་ནའི་གང་ལྟར། དུས་སྐད་ཅིག་གཅིག་གིས་མཐའ་ཡས་པའི་སེམས་ཅན་དོན་དག་ལ་དམིགས་ཞུགས་ཟེར། མཐའ་ཡས་པའི་སེམས་ཅན་གྱི་དོན་དག་སྒྲུབ་མཁན་ཆགས་ཡོང་བ་ཡིན་ཙང་དེ་ཐམས་ཅད་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཟེར། དེ་ཐམས་ཅད་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་རྒྱུར་འགྲོ་ཡག་ཅིག་མི་དགོས་འདུག་བ། ད་དེ་འདྲ་ཡིན་དུས་ང་རང་ཚོས་དེ་འདྲ་ཞིག་བྱས་ན་སོ་སོ་བློ་ཡི་བདེ་བ་ཞིག་ཉིན་རེ་བཞིན་དུ་ག་རེ་བྱས་པ་དེ་དེ་དངོས་དང་བརྒྱུད་པའི་སྒོ་ནས་གཞན་དོན་སྒྲུབ་ཡག་ཡིན་བསམ་པ་རེད། དེ་འདྲ་ཅིག་ཐོག་ནས་བསམ་བློ་བཏང་ཐུབ་ན་སྐྱིད་པོ་ཡོད་རེད། རེད་བ། ནད་ན་ཚ་བྱུང་བ་ཡིན་ནའི་ད་ནི་སྔར་ཕན་ཆད་ཅིག་རང་གཅེས་འཛིན་གཞན་དབང་ལ་བཏང་། བདེན་འཛིན་གྱི་གཞན་དབང་ལ་བཏང་ནས་དེ་འདྲའི་གི་ངས་པའི་མ་རུངས་པ་བྱས་པ་དེའི་དེ་གི་ད་སྡུག་བསྔལ་འབྲས་བུ་སྡུག་བསྔལ་དེ་ད་ད་རེས་འདིའི་སྒང་ལ་སྨིན་པ་ཤོག་དེ་ཐར་བ་ཞིག་སོང་བ་འདུག་དེ་ལས་བློ་སྟོབས་ཆེ་ཙམ་ཡོད་ན་སེམས་ཅན་ང་དང་ང་འདྲ་བའི་ལས་ངན་བསགས་བཞག་པའི་སེམས་ཅན་སྡུག་བསྔལ་མྱངས་མཁན་སེམས་ཅན་ག་ཚོད་ག་ཚོད་ཡོད་དེའི་དེ་གི་སྡུག་བསྔལ་ངའི་སྒང་ལ་སྨིན་པ་ཤོག་བསམ་བསམ་དང་ནད་པ་དེ་ནག་པོ་ཆོད་པ་རེད། ནག་རིང་ཆོག་པ་རེད། ལུས་ལ་ན་ཚ་ཡོད་རེད། སེམས་ལ་ཡིད་ཚིམ་པ་ཡོང་གི་ཡོད། དེ་བ་ཡིན། ད་དེ་འདྲ་བྱས་པ་ཡིན་ན་ཉིན་རེ་བཞིན་དུ་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཐུབ་ཡ། མི་ཚེ་དོན་དང་ལྡན་པ་ཙམ་དུ་མ་ཟད་པའི་སེམས་ལ་ཚིམ་བྱས་ང་གོ་ཆོད་ཡོད་བསམ་པ་ཅིག་དྲན་ཡ་ཅིག་ཡོང་ས་རེད། ཨ་ནི་དཀའ་ལས་ཁག་ན་ཐང་ཆད་ན་ཡོང་ས་མ་རེད། བ་ཡིན། འདི་ཡིན་དུས་འོ་ད་ག་ལ་ཆོས་ཉན་པའི་དུས། ཆོས་སྒྲུབ་པའི་དུས། དེ་ཙམ་དུ་མ་ཟད་པའི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་དང་གང་བྱེད་པའི་སྐབས་ལ་ཡིན་ན་ཡང་དེ་འདྲའི་གི་ཕན་པའི་བསམ་པ་ཟེར་དེ་ཡང་ཡང་གསལ་བཏབ་ནས་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་ང་དཔེ་ཆ་ལྟ་མཁན་ཞིག་ཡིན་ན་ཞོགས་ནས་ཡང་ལངས་མ་ཐག་བླ་མ་དང་སྒོམ་བཟོ་བྱེད་མཁན་ཆ་བཞག་པ་ཞིག་ཨ་ར་པ་ཙ་དྲངས་པ་ཡིན་ན་ཡ་ད་ངའི་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡ་ཞིག་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེ་ཡ་ཞིག་ད་དེ་དེ་ལྟར་ཞིག་དེ་རིང་ཉི་མ་འདི་སློབ་གཉེར་ཡག་པོ་ཞིག་བྱས། བརྡར་ཤ་ཡག་པོ་ཞིག་བྱས། དགོངས་དག་ཡག་པོ་ཞིག་བྱས། རྒྱུད་མ་ཐུལ་བ་དེ་ཐུལ་བ་སྦྱོང་ཆོག་བསམ་པ་བྱེད་ཀྱི་ཡིན། དཔེ་སྐྱིད་པོ་ཡོད། རེད། ད་དེ་འདྲ་ཡིན་དུས་ཙང་ནས། དངོས་གནས་ཅིག་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་བར་འགྲོ་ཟེར་ནས་ད་གཏན་ཡིན་ཟེར། གང་ལྟར་བསམ་བློའི་འཁྱེར་སོ་ལེགས་ཅིག་བྱུང་བ་ཡིན་ན། ཅི་བྱས་པ་དེ་གཞན་དོན་ལ་འགྲོ་ཐུབ་ཡག་ཞིག་ཅི་བྱས་པ་གཞན་དོན་ལ་ཕྱིན་ན་སོ་སོའི་བསམ་བློའི་ནང་ནས་ད་གོ་ཆོད་སོང་། ད་མི་དགོས་ཆོད་སོང་། མི་ཚེ་ཐོབ་པ་དོན་དང་ལྡན་པ་ཡིན་བསམ་པ་ཅིག་སངས་རྒྱས་ནས་གཞན་དོན་སྒྲུབ་ཡག་ཡིན། འཁོར་བ་ལ་གནས་པའི་རིང་ལ་གཞན་དོན་སྒྲུབ་ཡག་ཡིན་བསམ་པ་བྱུང་ན་སྐྱིད་པོ་ཡོད། ཨེ་རེད། རེད་དམ་མ་རེད། རེད་མ་རེད།